བོད་མདོ་ཁམས་འབའ་ཐང་གཞིས་བྱེས་སེར་སྐྱ་མི་མང་ཡོངས་ནས་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་སུ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། བྱིན་རླབས་དང་བཅུད་ལེན་ཐམས་ཅད་ལྡན་པར་གྱུར། རིགས་ཀྱི་སྒོ་ཁང་དྲུག་པོ་ཐམས་ཅད་ཀྱང་། དབྱིབས་སྒོ་ངའི་རྣམ་པ་དུམ་བུ་གཅིག་ཏུ་གྱུར། སྲ་ཞིང་མཁྲེགས་པ་བསྐལ་པའི་རླུང་གིས་ཀྱང་གཞིག་པར་མི་ནུས། གང་ཟག་ཐམས་ཅད་ཨུཏྤ་ལ་སྔོན་པོ་མེ་ཏོག་ཁ་བྱེ་མ་ཐག་པ་ཚ་ཞིང་སྐྱིད་སྡུག་དང་དུམ་བུ་གཅིག་རྣམ་པར་གྱུར། དེ་ལ་ཆེས་ཆེ་ཞིང་གང་ཡོད་ཞིང་། ཞིང་དེ་ལ་ཆེས་ཆེ་འདུས་བྱས་ཀྱི་རླུང་གིས་གང་བ་བཞིན། ཕ་ཇོ་འཇིག་རྟེན། རྗེ་བཙུན་བླ་མ་ཐུགས་བསམ་ཡས་སངས་རྒྱས་ཀྱི་ངོ་ལ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ། ཁྱེད་རང་ད་འབའ་གཞིས་བྱེས་ད་སེར་སྐྱ་ཐུན་མོང་ཐོག་ནས་དེ་ནས་དོལ་རྒྱལ་བརྟན་བཞུགས་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་མཎྜལ་སྦྱར་བྱས་ནམ་རྒྱུན་ངག་ཐོག་ནས་ཅིག་བཏོན་བསྡད་དེ་ཁོའི་དགོས་པ་ཆེ་ས་གི་ཐུན་མོང་འདུག་བ། ཨ་ནི་མི་ཚོས་གོ་གི་ཡོད་མ་རེད། མང་པོ་ཅིག་གིས་ད་དེ་ཡིག་ཐོག་བྱས་ན་ཡག་པོ་འདུག་ཟེར་ནས་ཁ་སང་ནས་སྐད་ཆ་བྱུང་ལ། ད་དེར་མ་ཡིག་ཐོག་ལ་བཀོད་བྱས་ཨ་ནི་ཚང་མ་ལོག་ཆགས་ཡོད་པོ་ཁོ་གཟིགས་ཡག་ཡོད་པ་ཡིན་དུས་ཙང་ནས་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་རིང་པོ་ཡི་འདུག་ཕལ་ཆེར་ཞིབ་ཚགས་པོ་དང་ཆ་ཚང་སོགས་ཅིག་ཡག་པོ་ཞེ་དྲག་འདུག་ཚེས་པ་འདི་ཁ་སང་འགོ་སྟོད་བརྟན་བཞུགས་སང་ཉིན་བྱ་བྱ་བ་རེད་བ། ས་འདི་ཚེས་པ་15བྲིས་བཞག་དེ་ཚེས་པ་14རེད་བ། ཁྱེད་རང་ཚོས་ད་སྔར་རྒྱལ་དབང་སྐུ་ཕྲེང་ཚོའི་སྐབས་ནས་སྐུ་ཕྲེང་མང་པོའི་སྐབས་ནས་བཟུང་སྟེ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་ཅིག་ཁྱེད་རང་ཚོ་འདི་བཀོད་བཞག་ད་ངའི་མི་ཚེ་དེ་ཆ་བཞག་པ་ཡིན་ན། འབའ་ཡུལ་ལུང་ཆུང་ཆུང་དེ་ནས་ཅིག་བསྟན་པ་འཛིན་མཁན་གྱི་མཁས་པའི་དབང་པོ་ད་མང་པོ་ཞིག་བྱུང་ཡོད་རེད། ངས་ད་བགྲེས་པའི་གྲས་ཅིག་རྒན་པད་མ་རྒྱལ་མཚན། ཧ་ལས་པ་རེད་ཤག་དཔེ་དེ་གཞུང་དཔེ་རབ་འབྱམས་ལ་ཡ་ད་མཁས་པ་ཧ་ལས་པ་ཞིག་རེད། ད་ག་ནང་བཞིན་རྒན་ཉི་མ་རྒྱལ་མཚན། བྱས་ནས་རྒན་ཉི་མ་ངས་གསུང་ཆོས་ཞུ་ཞུས་ཡོད་རེད། བསམ་གྱིས་མི་ཁྱབ་པའི་ད་མཁས་པའི་དབང་པོ་རིག་སྟོབས་ཕུལ་དུ་ཕྱིན་པ་ཞེ་པོ་ཅིག་རེད་ཤག་ངས་གསུང་ཆོས་ཁྲིད་མང་པོ་ཞུས་ཡིན། ཧ་ལས་པ་རེད་ཤག་ད་ཁོ་རང་གཉིས་ཀྱི་ཡང་སྲིད་གཉིས་ད་དེ་ཡོད་རེད། ད་ཡང་སྲིད་གཉིས་ད་སྔོན་གྱི་གོང་མའི་ཅིག་མཛད་པའི་རྗེས་སུ་སློབ་ནས་ད་ཡག་པོ་ཞིག་གནང་ཐུབ་ཡ་དགོངས་པ་བཞེས་པ་རེད། རྒན་པད་མ་རྒྱལ་མཚན་སྐུ་མདུན་ནས་གསུང་ཆོས་ཞུ་ཡ་བྱུང་ཡོད་མ་རེད་དེ། ད་ལབ་ལབ་སོར་ཅིག་ཁྱུག་ཁྱུག་བྱེད་དུས་ཙང་ནས། ཅིག་གོ་བསྡུར་ཞུ་ག་ད་གོ་བསྡུར་ཞུ་ཡ་ཟེར་ནས་མི་འདུག་གང་ལྟར་ཅིག་བཀའ་འདྲི་ཞུ་ཡ་མི་འདྲ། ཁ་གོ་རོགས་བྱུང་། ད་ལྟ་སྐབས་ཅིག་མཁྱེན་གསུམ་གྱི་རྣམ་པ་173། ཨ་ནི། སྦྱོར་བའི་ནང་ནས་ཕར་ཚུར་བྲིས་སྟངས་ཅིག་གིས་གཞན་དང་མི་འདྲ་ཞིག་གསུངས་སོང་། ཧ་ཅིག་ད་དེ་ཡིག་ཐོག་ཅིག་ཡོད་ན་བསམ་པ་རེད། ཞུ་བ་འདུག་ཁ་ཤས་ལ་བཀའ་འདྲི་ཞུས་པ་ཡིན་ན་དེ་འདྲ་གསུང་ཐུབ་མཁན་ཧ་ལམ་མི་འདུག་ཞེ་པོ་ཅིག་རེད་ཤག་ཨ་ནི་གྲྭ་ཚང་མཁན་པོ་གནང་བྱས། བསམ་གཏན་རྒྱལ་པོ། ཞེ་དྲག་ཡག་པོ་ཕྱག་ཡག་པོ། གང་ལྟར། དེ་གྲྭ་ཚང་མཁན་པོ་བྱས་བྱས་པའི་སྐབས་ཧུར་ཐག་མ་ཐག་ ཨ་ནི་རྒྱུད་པའི་མཁན་པོ་བྱས་ནས་རྒྱུད་པའི་མཁན་བླ་བྱས་ད་དུས་ཚོད་ཁག་པོ་རེད། ཧུར་ཐག་པ་ད་ཆགས་ཞེ་དྲག་ཡག་པོ་ཡིན། ཁོ་རང་དོལ་རྒྱལ་བསྟེན་བསྡད་ཀྱི་ཡོད་རེད། ན་དེ་དུས་ངས་དམ་དྲག་བྱེད་ཀྱི་ཡོད་པ་ད་རེད་མ་གཏོགས་ད་རེད། ཁོ་རང་ཡོད་པ་ཡིན་ན་ངས་ག་རེ་ལབ་པ་དེ་100%ཐམ་པ་ད་ཡིད་ཆེས་བློས་འགེལ་བྱས་ནས་འགྲོ་གི་རེད་མ་གཏོགས་གཤིས་ཀ་ལོག་མཁན་རྩ་བ་ནས་བྱེད་མ་རེད། དེ་ངས་ཤེས། རྒན་ཉི་མ་དང་རྒན་པདྨ་རྒྱལ་མཚན་རྣམ་པ་གཉིས་ཆར་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་རྒན་པདྨ་རྒྱལ་མཚན་ཆ་བཞག་ན་སྐབས་དེ་སྦག་སར་བཞུགས་པའི་ཁ་ཐུག་ལ་དོལ་རྒྱལ་ངས་བསྟེན་གྱི་ཡོད་རེད། གླིང་རིན་པོ་ཆེ་བསྟེན་པ་གནང་གི་ཡོད་མ་རེད། མཐོང་བ་ཉིད་ནས་ཡོད་མ་རེད། དེབ་ཆེན་རིན་པོ་ཆེ་ཐུགས་མཉེས་པོ་གནང་གི་ཡོད་རེད། ཟོང་རིན་པོ་ཆེ་གནང་གི་ཡོད་རེད། དེ་ངས་ད་བསྟེན་པའི་སྐབས་རེད། དེ་ཡིན་ནའི་རྒན་པདྨ་རྒྱལ་མཚན་སོ་སོའི་རང་ལུགས་དེ་འབྲས་སྤུངས་ཀྱི་སོ་སོའི་རང་ལུགས་དེ་ཟིན་བྱས་བསྟེན་ཐག་ཆོད་ཞུ་བ་རེད། ད་དེ་ཕྱིས་སུ་བསམ་བློ་བཏང་དུས་རྒན་དཔེ་དེ་རེད་འདུག་མཛད་རྗེས་ཆེན་པོ་རེད་འདུག་དེ་ངས་བསྟེན་གྱི་ཡོད་རེད། ཚང་མ་ལ་ད་འུ་རུག་རྒྱབ་བྱས་བྱས་བསྡད་ཀྱི་ཡོད་རེད་དེ། རྒན་པདྨ་རྒྱལ་མཚན་ཅིག་སོ་སོའི་རང་ལུགས་དེ་ཟིན་པ་གནང་བྱས་ནས་གང་ལྟར་ནི་བརྟན་པོ་ཞེ་པོ་ཅིག་ཟིན་པ་རེད། ཞེ་དྲག་ཡག་པོ་ཡིན། མཛད་རྗེས་ཆེན་པོ་རེད། མི་གི་སྦག་སར་ཆ་བཞག་ནས་ཞེ་དྲག་ཐུགས་དགྱེས་ཡོད་རེད། ཨ་ནི་མ་འབྲས་སྤུངས་ད་གཞིས་ཆགས་མ་སླེབས། གཞིས་ཆགས་སར་མ་གདན་ས་མ་སྤོས་ཚར་རྗེས་ལ་ཡིན་ནའི་རྒན་པདྨ་རྒྱལ་མཚན་དཔེར་ན་ཨ་བོའི་འཛུགས་སྐྲུན་ཚུན་ཆད་ལ་ཧ་ལས་པའི་ཐུགས་དགྱེས་བྱས། གཞུག་གུ་རྒན་སྐུ་གཟུགས་སྐྱོ་པོ་བྱས་བྱས་ཕར་ཚུར་ཞེ་དྲག་ཕེབས་མ་ཐུབ་ནས། ཨ་ནི་ཝིལ་ཆེར་སྒང་ལ་བཞུགས་བྱས་དུ་བ་སི་ག་ཕེབས་བྱས་ཞེ་དྲག་རེད་ཤག་རྒན། ད་ལྟ་དེར་དུས་ཚོད་དེ་དངོས་གནས་རང་གནས་ཅིག་ཆོས་ཕྱོགས་ཐོག་ནས་མཛད་རྗེས་བཞག་ནས་ད་ཁོ་རང་ཚོ་ང་ཚོ་རྗེས་དྲན་བྱེད་དགོས་ཡ་རེད། བསམ་གྱིས་མི་ཁྱབ་པ་རེད། ད་དེ་ནས་ཆབ་སྲིད་ཐོག་ནས་བཤད་པ་ཡིན་ན། ང་རྒྱ་ནག་ལ་ད་ཕྱིན་པའི་སྐབས་ལ་54རེད། དེ་དུས་ནས་བཟུང་ཅིག་ཕུན་ཚོགས་ཀྱི་ངོ་ཤེས་ཡང་དེ་སྔ་ནས་ངོ་ཤེས་དགོས་རེད། ལྷ་ས་མ་ཅིག་གུང་ཁྲན་གྱི་དོགས་པ་ཡོད་པ་ཁུལ་ཅིག་པིས་པིས་པ་རེད། ལོ་དེ་པིས་ད་48ཡིན་ན་49ཡིན་ན་ལོ་དེ་པིས་པའི་ཁུལ་དུ་ཕུན་ཚོགས་དེ་རང་ཡོད་རེད། ཕུན་ཚོགས་ཀྱི་ང་ཚོ་པིས་པའི་གྲས་རེད། ཞུ་གོ། ད་ཕུན་ཚོགས་ཀྱི་གཅིག་སྒྲིལ་དམག་མི་ཀྲང་གོ་ཧྭ་མཉམ་དུ་ཡར་སླེབས་སོང་། ཟས་པ་ཤ་ཁྲིན་གྱི་ནོར་གླིང་ག་འཇོག་ཇག་སོགས་ཞུས་བྱས་ཅི་ཞུས་ཟེར་ནས་ཕུན་ཚོགས་དབང་རྒྱལ་བོད་ཆས་ཤིག་གོན། འོག་པག་གི་ཞྭ་མོ་ཞིག་གོན། དེ་སྤོ་བོ་མཉམ་དུ་ཡོང་གི་ཡོད་རེད། དེ་ངའི་མདུན་ལ་སླེབས་པ་ད་ཞྭ་མོ་དེ་ཕུད་བྱས་ཕྱག་གསུམ་བཙལ་སོང་། གུང་ཁྲན་ཏང་ཡང་གཙང་མ་རེད། དེ་དུས་ཆོས་ལ་ཤ་དོ་སྣང་ཡོད་མ་རེད། རེད་དེ་ཡིན་ནའི་སོ་སོའི་མི་རིགས་ལྟ་བ་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་སྐབས་ཅིག་ང་གཉིས་པེ་ཅིང་ལ་ཡོད་པའི་ཁ་ཐུག་ལ་ཉིན་གཅིག་སྐད་ཆ་བཤད་བྱས། དེ་ངས་ཅིག་ད་ལོ་རྒྱུས་དང་ཅིག་ད་ལྟའི་གནས་ཚུལ་འདྲ་མོ་ཚོ་བཤད་བྱས། ཕུན་ཚོགས་དབང་རྒྱལ། ད་སྔས་མ་སྔས་མ་ཨ་ནི་ཕུན་ཚོགས་དབང་རྒྱལ་ནོར་གླིང་ག་ཉི་མ་ཞིག་མཇལ་ཁར་ཕྱིན་པ་ཡིན། དེ་དུས་ང་བཞུགས་ཁྲིའི་སྒང་ལ་ཆུང་ཆུང་ཞིག་འདུག་ད་ད་ཆ་དེ་འདྲ་ཞིག་གནང་ཞུ་ཡག་རེད། ད་དེ་དུས་ང་ལོ་21ཙམ་ཡིན་ན་21ཙམ་ཡིན་ཟེར་བ། གཅིག་ངུས་སོང་ཕུན་ཚོགས་དབང་རྒྱལ། བོད་པའི་སྤུ་གུ་ངུས་པ་ནང་བཞིན་ཅིག་ངུས་བྱས། ཆོས་ཀྱི་དད་པ་བྱས་ནས་དམིགས་བསལ་ཞིག་ཡོད་མ་རེད། མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཅིག་རེད་ཤག་ཧ་ལས་པ་ཅིག་རེད། ངུས་བྱས་ཧ་ལམ་སྐར་མ་གཅིག་ཙམ་ངུས་བསྡད་མེད་འགྲོ། གང་ལྟར་བོད་མི་རིགས་སོ་སོ་ད་ཞེན་ཁོག་གི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་ཡང་བཀའ་བཞིན་རིན་པོ་ཆེ་ཆགས་ཀྱི་ཡོད་རེད། མི་རྣམ་དཔྱོད་ཆེན་པོ་ཞིག་རེད། བསམ་བློ་ཞེ་དྲག་ཆེན་པོ་རེད་ཤག་བྱས་ཙང་ང་གཉིས་ད་གཞུག་གུ་བས་དངོས་གནས་རང་རྒྱ་མི་སྐད་ཆ་ལ་སོང་ནས་ཐུང་འདྲི་རང་ཆགས་རེད། བློ་མཐུན་བློ་མཐུན་རང་། ཨ་ནི་ཕུན་ཚོགས་དབང་རྒྱལ་ཚང་ནས་ངས་དེ་མར་ཁེ་སི་ཀྲུའུ་ཡི་ཞེ་དྲག་ལབ་རེད། ཁོ་རང་ཡིད་ཆེས་གཙང་མ་ཡོད་རེད་ལ། ང་ཡང་རྦད་དེ་ཡིད་ཆེས་ལས་བྱས། ཨ་ནི་པེ་ཅིང་ཡོད་པའི་སྐབས་ལ་ཡང་ང་གུང་ཁྲན་ཏང་འཛུལ་གྱི་ཡིན་ཟེར་ནས་ལབ་ཡིན། འདེམས་དཔོན་པོ་ཕལ་ཆེར་དེ་དུས་ལིའུ་ཀེ་པིང་ཡིན་པ་ཡོད། ངས་ལ་གྲགས་ཡོད་མ་རེད་ཟེར་འདུག་སེ་ཆགས་རེད། བྱས་པ་ད་ལྟ་ཕུན་ཚོགས་དབང་རྒྱལ་ང་གཉིས་ཞེ་པོ་ཅིག་ཡག་ས་ཡིན། མི་རིགས་ཞེན་ཁོག་ད་ཧ་ལས་རེད། ཨ་ནི་དམར་པོའི་རིང་ལུགས་ལྟ་གྲུབ་ཆ་བཞག་ནས་ཞེ་དྲག་ཤེས་ཀྱི་ཡོད་པ་རེད། དངོས་གནས་འདི་ད་ག་ཟིག་བླ་མ་མ་ནས་ཐོན་པའི་སོར་མེད་པ་བྱས། སོ་སོ་རང་ཉིད་ཀྱི་ཡིད་ཆེས་བྱས་ལག་ལེན་བཀལ་དེ་འདྲ་ཅིག་གི་ད་དམར་པོའི་ལྟ་གྲུབ་འཛིན་མཁན་ཅིག་རེད། ཞེ་དྲག་ཡག་པོ་རེད་ཤག་ ལོ་རྒྱུས་ཅིག་ད་ཕྱིས་སུ་རེད། ཕུན་ཚོགས་གཉིས་ལ་ཤི་རོ་རེ་སླེབས་ཡོད་ཅིག་རེད། དེ་ལས་ངས་ཁ་པར་ཞིག་བཏང་བྱས་དེ་འདྲའི་ཁ་པར་འགྲོ་རོགས་ཁ་ཤས་བྱུང་། ཉི་མ་གཅིག་གི་ཁ་པར་ནང་ལ་ཕུན་ཚོགས་གཉིས་ལ་ད་སྤྱི་ཚོགས་རིང་ལུགས་ག་རེ་བྱས་སོང་ཟེར་ལབ་ཡིན། དགའ་མོ་ཡིད་ཆེས་རྩིས་ཀྱི་ཡོད་རེད་ད། ད་སྤྱི་ཚོགས་རིང་ལུགས་ག་རེ་བྱས་སོང་ཟེར་ལབ་ནི་ཧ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 ་ཟ། ད་ཤ་ཤ་འདུག་ཟེར་ཟེར་ཡོད། ཞེ་དྲག་ཡག་པོ་ཡིན། ཨེ་ནི་ཕུན་ཚོགས་ཀྱི་བེ་ར་ཚོགས་འདུ་བ་ཟེར་བའི་ཕུན་ཚོགས་ཀྱི་ད་སྤུན་ཀྱག་ཐུབ་དབང་། ཐུབ་དབང་ད་བསྡད་ཡོད་རེད་ཡོད་མ་རེད། ཐུབ་དབང་གྲོངས་ཚར་རེད། ཐུབ་དབང་། ཐུབ་དབང་ཞེ་དྲག་ཡག་པོ་རེད། གུང་ཁྲན་ཏང་ཡོན་རེད་ལ་བསམ་བློ་ཤ་ཡོད་བསྡད་པ་ཞིག་ཡིན། ངས་ཐུབ་དབང་རྩ་ནས་རྒྱ་ཡིག་སློབ་ཚན་ནང་བྱས་བྱས་དགའ་རོགས་ཅིག་བསླབ་མྱོང་། ཐུབ་དབང་། དེ་ཆུ་ཚོད་ཏོག་ཙམ་དེ་ཞབས་ཏོག་ཙམ་ཞོག་རེད། སྐྱོན་ཏོག་ཙམ་རེད། གཞུག་གུ་དེ་ཏོག་ཙམ་སྨན་བཅོས་བྱས་བྱས་ཡང་གཞུག་གུ་གསོས། ཞེ་དྲག་ཡག་པོ་ད་ཡང་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད། ད་ཕུན་ཚོགས་དབང་རྒྱལ་ཁོ་གཉིས་ད་སྤུན་གཉིས་ང་ཐུན་མོང་མིན་པའི་འབྲེལ་བ་ཡོད་པའི་ཆགས་བསྡད་ཡོད་རེད། དེ་དུས་འབའ་པ་གཞན་དག་མང་པོ་ཡོད། གཅིག་གི་མིང་མིང་གི་དྲན་གྱི་མི་འདུག་ལ་བཤད་དགོས་ཀྱི་མི་འདུག་ད་དུས་ཕྱིས་སུ་ག་ཚོད་འབའ་པ་བཀྲ་ཤིས་ཚེ་རིང་ཟེར་གཅིག་དང་ཨ་ནི་ཡང་རི་རྡོ་རྗེ་དང་གཅིག་ཁོང་ཚོའི་གྲས་ཧ་ལས་པ་རེད། ཧ་ལས་པ་རེད། སོ་སོའི་མི་རིགས་ལྟ་བ་ཁྱི་ང་ན་དྲ་ནས་ཉེ་ཆར་རང་ད་ཡང་དེབ་ཅིག་ཐོན་འདུག་བ། ད་ཀྲའོ་ཙི་ཡང་རྒྱ་ནག་དབུས་གཞུང་གི་འགོ་ཁྲིད་ལས་མ་སླེབས་གོང་གི་ད་མ་སླེབས་གོང་སོགས་ལ་ཡར་ཞུ་གུ་ཕེབས་ཚར་རེད་བྱས་ལ་ཨོ་ད་བསམ་འཆར་རུ་ཅིག་ཡང་ནི་རྡོ་རྗེ་བྲིས་ཞེས་པའི་བསམ་འཆར་ཅིག་ད་ནི་ཉེ་ཆར་ལ་དེབ་ཅིག་ཐོན་འདུག་བ། ཤང་ཀང་ནས་དེབ་ཅིག་ཐོན་འདུག་བ། ཧོང་ཀོང་ཧ་ལས་པ་རེད་ཤག་ཧ་ལས་པ་རེད་ཤག་དེ་དུས་ཡང་ནི་རྡོ་རྗེས་བསམ་འཆར་བཤད་བཞག་པ་འདི་ནང་བཞིན་གཅིག་གིས་རྒྱ་ནག་དབུས་གཞུང་ནས་ལག་ལེན་བཀལ་ཡོད་ན་བོད་ཀྱི་ཟང་ཟིང་དུ་ཡང་རྩ་བ་ཉིད་ནས་ཡོད་མ་རེད། ད་ཚོད་གཅིག་བྱས་ན་དཔེ་གནས་ཚུལ་ཡག་པོ་ཞིག་ཡོང་ཐུབ་ཡག་ཕལ་ཆེར་རེ་བ་ཡོད་རེད། ད་ཡིན་ནའི་སྐབས་དེའི་རྒྱ་མི་དཔོན་པོ་གཅིག་གིས་མཁྲེགས་པོ་བྱས་ཅིག་སྐད་ཆ་བཤད་བྱས་ད་སྲིད་བྱུས་འདིའི་སྒང་ལ་ཕྱིན་པའི་རྐྱེན་གྱིས་ད་ཨ་ད་ཡིན་ནའི་ལོག་སུ་མ་འདུག་པའི་གནས་ཚུལ་དེ་གཉིས་སྡུག་རང་ཆགས་བསྡད་འདུག་བ། རྒྱ་ནག་ངོ་ཚ་དགོས་ཡག་ཞེ་པོ་ཅིག་གིས་ད་སྤམ་ཤོར་ཡག་ཕར་ཚུར་ཟེར་བ་བོད་པ་ཆ་བཞག་ན་ད་དཀའ་ངལ་ལོ་ནས་ལོ་བསྟུད་ནས་ཡོང་བསྡད་ཡག་ཅིག་ད་འདི་ཆགས་བསྡད་ཡོད་རེད། བྱ་བ་དེ་འདྲ་ཡིན་དུས་ཁོ་ཚོ་ཧ་ལས་པ་རེད། ཅིག་ཡིན་མིན་ཏོག་ཅིག་ད་ཁོ་ཚོ་འདྲའི་སེམས་ཤུགས་ཡོད་པ་ཡང་ཅིག་རྣམ་དཔྱོད་ཡོད་པ་བསམ་བློ་རྒྱ་ཆེན་པོ། བྱས་ཙང་ཨོ་ད་འབའ་པ་ངས་ཡུལ་ཆུང་ཆུང་ཅིག་ཡིན་ས་རེད། རེད་དེ་ཡིན་ནའི་དེའི་ནང་ནས་ད་མི་དངོས་གནས་ཅིག་ཆོས་རེད་ད་བོད་ཀྱི་ཅིག་ད་ང་ཚོ་རེད་འཐབ་རྩོད་གཉིས་ཀ་ལ་མ་ནང་ལོགས་ལ་བྱས་རྗེས་ཡོད་པའི་མི་ད་ང་རང་སྒེར་གྱི་ངོ་ཤེས་པ་ཡིན་ད་མང་པོ་ཅིག་ཡོད་པ་ཡིན། ཞེ་དྲག་ཡག་པོ་རེད། ད་ལྟ་ཁྱེད་རང་ཚོ་དེ་རེད། དེ་རེད་ད། ག་ཚོད་སྡེ་རུ་ཆུང་ཆུང་འདི་ནང་ནས་རུ་རེ་ཆུང་ཆུང་སྡེ་འདི་ད་སེར་སྐྱ་གཞིས་བྱེས་ཐུན་མོང་གི་ཐོག་ནས་ད་དེར་གདན་ཞུ་ཐུབ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། བདག་སྒྲ་ཡང་ཁྱེད་རང་ཚོ་སྨོན་ལམ་ཡག་པོ་རྒྱབ། འབའ་པ་མེས་པོ་ཚོ་སྐབས་འདི་ཡིན་དུས་བྱས་རྗེས་ཆེན་པོ་བཞག་ཡོད་རེད་ལ། ད་འབྱུང་འགྱུར་ཡིན་ནའི་ཁྱེད་རང་ཚོ་གཞོན་པ་ཚོས་ཅིག་ད་གང་ཅིའི་ཐོག་ལ་ཨ་ནི་ཞབས་འདེགས་སྒྲུབ་ཐུབ་པ་ཅིག་གི་སྙིང་སྟོབས་སྐྱེ་དགོས་རེད། ཨ་ནི་ཅིག་སྙིང་སྟོབས་གཅིག་པུ་ད་ཡག་མ་རེད། ཤེས་བྱ་ཡོན་ཏན་དགོས་རེད། རྣམ་དཔྱོད་དགོས་རེད། དེ་འདྲ་ཡིན་དུས་སློབ་སྦྱོང་ཐོག་ལ་ཤུགས་རྒྱབ་ཡག་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་རྩལ་དང་ལྷག་བསམ་གྱི་སྙིང་སྟོབས་ཟུང་དུ་འབྲེལ་ནས་འགྲོ་ཐུབ་པ་ཞིག་དགོས་ཡག་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། ང་ཚོ་དེ་རིང་ད་དཔལ་ལྡན་མངའ་རིས་ཞིང་ཁམས་གཞིས་བྱེས་གཉིས་ཀྱི་ནས་ངོ་ཚབ་མཚོན་པའི་ནས་འཐུས་མི་500་ལྷག་ཅིག་ད་རེས་དེ་ནས་འཛོམས་ཏེ་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནས་བརྟན་བཞུགས་ཀྱི་བསྟར་འབུལ་ཞུ་ཡ་གཙོ་བོ་དེ་ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་དེ་ག་རེ་ཟེར་ད་བཅུ་ཚང་གི་གལ་ཆེ་གི་རང་བཞིན་གྱི་དུས་སྐབས་དེ་ཡི་ཐོག་ལ་ཨ་ནི་ལུང་ཚན་གཅིག་ཡིན་ན་འདྲ་སྡེ་བ་གཅིག་ཡིན་ན་འདྲ་དེ་ཡི་སོ་སོ་ཡིན་ན་བོད་རྒྱལ་ཁབ་ཀྱི་མི་རིགས་ཀྱི་དོན་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་དུ་བརྟན་ཡག་གི་ནི་རེ་བ་དང་སྨོན་ལམ་གྱི་ཆེད་དུ་ཨ་ནི་ང་ཚོ་དེ་རིང་ཆེད་དུ་དེ་ག་རེ་ཟེར་དེ་བརྟན་བཞུགས་དེ་ཕུལ་བ་རེད། བརྟན་བཞུགས་དེ་ཡི་འབྲེལ་དེ་ནི་ང་རང་ཚོ་ཡི་བོད་ཕྱི་ནང་གཉིས་ཀྱི་ཐོག་ལ་དེ་རིང་གི་ཉིན་མོ་དེ་ཡིན་ན་བོད་ནང་གི་ང་ཚོ་འབའ་གི་ཁྱབ་ཁོངས་ཀྱི་དགོན་པ་གྲོང་པ་ཡོངས་སུ་རྫོགས་པ་སོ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 ་གི་ཨ་ནི་ཁང་པ་འདི་ཡང་མིན་ན་སོ་སོ་མཉམ་དུ་འཛོམས་ཏེ་ཨ་ནི་ཅིག་ཞལ་འདོན་ཀློག་ཡག་དང་ཚེ་ཐར་བཏང་ཡག་དང་ཅིག་ཆོས་ཕྱོགས་ཀྱི་བྱ་བ་ཡོངས་རྫོགས་དེ་རིང་ཉི་མ་གཅིག་ཏུ་མཉམ་དུ་འགྲོ་གི་ཡོད་རེད། བོད་ནང་གི་ཛ་དྲག་གནས་སྟངས་དང་བསྟུན་ནས་ཚེས་9་ཉིན་རྒྱལ་སྤྱིའི་འབར་བའི་ལྷན་ཚོགས་ཐེངས་དང་པོ་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་གི་འདུག། ལགས། ད་དེ་རིང་ང་ཚོ་ཚང་མ་ཧ་གོ་རེད། བོད་ནང་གི་གནས་སྟངས་ཛ་དྲག་ཆེན་པོ་ཆགས་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ཀྱི་ཨ་ནི་མི་རིགས་ཀྱི་འཐབ་རྩོད་ཀྱི་ལས་འགུལ་དེ་རྩེ་མཐོན་པོ་ཅིག་ངོས་སླེབས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འབའ་སྡེ་ཡིན་པ་ཡིན་ན་ཡང་ཨ་ནི་དེ་རིང་བརྟན་བཞུགས་དེ་མཉམ་དུ་འབྲེལ་ཏེ་དེ་སང་ཉིན་ཐུགས་རྗེ་ཆེན་པོའི་བཀའ་དབང་ཅིག་ཡོད་རེད། གནངས་ཉིན་བ་ནི་རྒྱལ་སྤྱི་གི་འབར་བ་ལྷན་ཚོགས་ཨ་ནི་ཐེངས་དང་པོ་དེ་ང་ཚོ་ཟློས་གར་ནས་གོ་སྒྲིག་ཞུས་ཏེ་དེའི་སྐབས་སུ་ཨ་ནི་གཅིག་ནས་ཆབ་སྲིད་ཐོག་ལ་སྐུ་ཡི་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཚབ་སྐལ་བཟང་རྒྱལ་མཚན་གསུང་བཤད་གནང་ཡ་དང་། དེ་ག་ནང་བཞིན་ཨ་ནི་ང་ཚོ་བརྟན་བཞུགས་དེ་དང་འབྲེལ་བོད་ཕྱི་ནང་གཉིས་ལ་མཉམ་དུ་དམིགས་ནས་ཡོད་དུས་གཙོ་བོ་ང་ཚོ་ཨ་ནི་འབའ་སྡེ་གི་ཁྱབ་ཁོངས་ཀྱི་ནས་བླ་མ་མང་པོ་ཅིག་ད་སོ་སོ་སོ་ཡུལ་མི་ལ་མར་བཀའ་སློབ་ལམ་སྟོན་གྱི་དེ་གནང་ཡ་ཚང་མ་གོ་སྒྲིག་ཅིག་བཟོས་ཡོད་ནི། ལྷན་ཚོགས་དེའི་ཐོག་ལ་ང་ཚོ་གཙོ་བོ་མ་འོངས་པ་རེད་ན་ང་ཚོ་ཅིག་ག་ར་ཡར་རྒྱས་ག་འདྲ་གཏོང་གི་ལྷག་པར་དུ་གཞོན་སྐྱེས་ཚོ་ལ་སློབ་སྦྱོང་སྤྲད་སྟངས། བོད་ཕྱི་ནང་གཉིས་བར་གྱི་འབྲེལ་ལམ་གནང་སྟངས་དེ་ཚོ་ཐོག་ལ་མང་པོ་ཅིག་གོ་བསྡུར་ཞུ་ཡ་གི་འཆར་གཞི་ཡོད།